དེ་རིང་ང་ཚོ་ག་རེ་བྱེད་ཀྱི་ཡིན་པ། ཁྱེད་རང་ཚོ་ལ་སྒྲུང་སྙན་པོ་བཤད་ཀྱི་ཡིན་ད། སློབ་ཕྲུག་ཚོ། ང་ཚོས་སྒྲུང་འདི་བཤད་ཚར་བའི་རྗེས་ལ་ཡ། ཁྱེད་རང་གིས་སྒྲུང་འདིའི་ནང་དོན་འདི་ཡག་པོ་ཞིག་བསམ་བློ་བཏང་། འདིའི་གོ་རྒྱུ་ག་རེ་ལེན་གྱི་འདུག་བསམ་བློ་ཡག་པོ་ཞིག་བཏང་ཨ། ཨ་ནི། རྟག་པར་རེ་ཞིག་ང་ཚོ་སྒྲུང་བཤད་ཡ་རག་གི་མ་རེད་དེ། མཚམས་མཚམས་ལ་སྒྲུང་སྙན་པོ་འདི་འདྲས་ཁྱེད་རང་ཚོ་ཡིན་ནའི་བཤད་པ་ཡིན་ན། ང་ལ་ད་བཤད་མ་ཐུབ་ནའི་གཡས་གཡོན་གྱི་གྲོགས་པོ་འདི་ག་ལ་བཤད་ཐུབ་ན་ཡག་པོ་ཞེ་དྲག་ཡོད་རེད་ད། ཨ་ནི་སྒྲུང་བཤད་ཡག་གི་དོན་དག་ལ་སྔོན་ལ་ཁྱེད་རང་གིས་དེབ་ནང་ལ་སྒྲུང་བལྟ་དགོས་རེད་བ། ངས་ད་ཅིའི་སྒྲུང་ཅིག་བལྟས་པ་ཡིན། འདི་ཁྱེད་རང་ཚོ་ལ་བཤད་ཀྱི་ཡིན་ད། ག་འདྲས་རེད་ཟེར་ན། སྔོན་མ་སྔོན་མ་ཅིག་ལ་གྲུབ་ཐོབ་ཅིག་ཡོད་རེད་ཟེར། གྲུབ་ཐོབ་ཅིག་ཨ་ནི་གྲུབ་ཐོབ་ཁོ་རང་ག་རེ་ཟེར་ན། དུས་རྒྱུན་དུ་ནས་གྲུབ་ཐོབ་ཟེར་དུས་པ་སེམས་ཀྱི་ནང་ལོགས་ནས་ཨ་ནི་ཅིག་གིས་སོ་སོའི་ལྷ་སྒོམ་པོ་ཡིན་ན་ག་རེ་སྒོམ་པོ་ཡིན་ན་ཅིག་སྒོམ་བྱས་སྒྲུབ་པ་བརྒྱབ་བྱས་རི་ཁུག་ནང་ལ་བསྡད་བསྡད་མཁན་བྱས་ཙང་ཁོ་རང་ལ་གྲུབ་ཐོབ་ཅེས་མིང་བཏགས་ཡོད་རེད་ཟེར། གྲུབ་ཐོབ་ཁོ་རང་དུས་རྒྱུན་ནས་རྦད་དེ་སྒོམ་བརྒྱབ་བྱས་རྦད་དེ་ཆོས་ཀྱི་ཨ་ནི་སྒང་ནས་རྦད་ཁོ་རང་ལ་ཡང་ནུས་པ་དུ་མ་སོང་ནས་ཆེན་པོ་ཤུགས་ཆེ་བྱས། ཁོ་རང་གིས་མི་གཞན་པ་ལ་ཡང་ཅིག་རོགས་པ་བྱེད་ཡ་དང་བསམ་བློ་ཤུགས་ཆེན་པོ་ཡོད་དུས་ཁོ་རང་གི་སྨོན་ལམ་ག་རེ་བརྒྱབ་ནའི་འགྲུབ་ཀྱི་ཡོད་རེད། དེ་ཡིན་དུས་ཉི་མ་གཅིག་ཨ་ནི་ཁོ་རང་གྲུབ་ཐོབ་ཁོ་རང་ཕྱི་ལོགས་ལ་ཡང་དོན་དག་ཅིག་སེམས་ཅན་གྱི་དོན་དག་ད། སེམས་ཅན་གྱི་དོན་དག་ལ་ཕྱི་ལོགས་ཅིག་ལ་ཕེབས་དགོས་ཁེལ་བ་རེད། ཕེབས་དགོས་ཁེལ་དུས་ཙམ་པ་ལམ་ཁ་ལ་ཡ་ཨ་ནི་འགྲོ་གི་འགྲོ་གི་ལ་ག་རེ་བྱེད་ཀྱི་ཡོད་རེད། གནམ་གཤིས་དེ་ཏོག་ཙམ་འགྱུར་བ་ཕྱིན་བྱས་ཨ་ནི་ཆར་པ་བཏང་བ་རེད། ཆར་པ་ཏོག་ཙམ་བཏང་དུས་ཙམ་པ་ལ་ད་ཁོ་རང་འགྲོ་དུས་ད་ཆར་པའི་དཀྱིལ་ལ་ཕྱིན་ན་རློན་པ་ཆགས་ཀྱི་རེད་བ། དེ་ཡིན་དུས་ཙམ་པ་བསམ་བློ་བཏང་ཅིག་ལྟ་དུས་ཕ་གིའི་མདུན་དེ་ལ་ཡ་གསོམ་ཤིང་གི་སྡོང་པོ། གསོམ་སྡོང་ཟེར་བ། གསོམ་ཤིང་གི་སྡོང་པོ་ཡོད་རེད་ཟེར། དེ་ཡིན་དུས་ཨོ་ད་ལྕང་མ་དེའི་འོག་དེ་ཕྱིན་བྱས་ང་ཏོག་ཙམ་ཆར་གཡོལ་བྱས་བྱས་བསྡད་དགོས་བསམ་པ་རེད། ཆར་གཡོལ། ཆར་གཡོལ་ཟེར་ན་ཆར་པ་བབས་དུས་ཆར་པའི་དཀྱིལ་ལ་འཛུལ་བསྡད་ན་ཡོང་གི་མ་རེད། ཆར་པའི་དཀྱིལ་ལ་བསྡད་བསྡད་ན་ཡོང་གི་མ་རེད་བ། ཆར་པ་མེད་ས་ཅིག་ལ་ཐོག་ཡོད་མགྱོགས་སུ་རོབ་ཅིག་ཏུ་ཅིག་གབ་ས་ཅིག་འོག་ལ་ཕྱིན་བྱས་སོ་སོའི་ལུས་ལ་ཆར་པ་མ་ཕོག་པ་བྱེད་དགོས་རེད་བ། འོ་དེ་ལ་ཆར་གཡོལ་ཟེར་གྱི་ཡོད་རེད་བ། དེ་བྱས་བྱས་གྲུབ་ཐོབ་ལམ་སང་ཕ་གིར་ཕྱིན་བྱས་ཤིང་སྡོང་དེའི་འོག་དེ་ཆར་གཡོལ་བྱས་བྱས་བཞུགས་པ་རེད་ཟེར། ཆར་གཡོལ་བྱས་བྱས་དུས་ཚོད་གང་འཚམ་ཕྱིན་པ་དང་ཨ་ནི་ཆར་ཐག་དེ་ག་ལེ་ག་ལེ་ཆར་ཐག་ཆད་པ་རེད་ཟེར། ཆར་ཐག་ཆད་པ་ཟེར་ན་ཆར་པ་དེ་བབས་ཡག་དེ་མཚམས་བཞག་པ་རེད་ཟེར། བབས་ཀྱི་ཡོད་མ་རེད་ད་ཆར་པ། འོ་དེ་ཆར་ཐག་ཆད་པ་ཟེར་གྱི་ཡོད་ད། ཆར་ཐག་ཆད་དུས་གསོམ་སྡོང་གཟུགས་པོ་ལ་ཡང་འདུག་མར་ཟེར་དུས་ཙམ་པ་ཆར་པ་ནི་ད་ཅི་ཨོ་བཏང་ཟེར་ལས་ང་ཅེས་སྦངས་མི་འདུག་ད་འདི་ག་རེ་རེད། ག་རེ་བྱས་པ་རེད། ཨོ་ཏག་ཏག་རེད། འདི་གསོམ་སྡོང་དེས་ང་ལ་རོགས་པ་བྱས་པ་རེད། གསོམ་སྡོང་དེ་མེད་པ་ཡིན་ན་ང་ཆར་པས་རློན་པ་རློན་རྐྱང་བཟོས་བཞག་པ་རེད། གསོམ་སྡོང་དེའི་བཀའ་དྲིན་གྱིས་ང་ཆར་པས་སྦངས་མ་སོང་བསམ་བྱས་ཁོ་རང་གིས་ག་རེ་ཟེར་ན། སུས་ཚུར་ལ་རོགས་པ་བྱས་ནས་འདི་ལ་བསམ་ཤེས་བྱེད་ཀྱི་ཡོད་རེད་བ། བྱས་ཙང་གསོམ་སྡོང་དེ་ལ་ག་རེ་བྱས་པས། ཐུགས་རྗེ་ཆེ་གནང་། གསོམ་སྡོང་ལགས། ཁྱེད་རང་གིས་ཨ་ནི་ཁྱེད་རང་གི་བཀའ་དྲིན་ལ་བརྟེན་བྱས་ང་ཆར་པས་སྦངས་མ་སོང་། བྱས་ཙང་ངས་རྗེས་མ་ཁྱེད་རང་ལ་ཡ་ཨ་ནི་རྦད་དེ་རོགས་པ་བྱེད་ཡག་གི་བསམ་བློ་མང་ཆེན་པོ་ཡོད་ཟེར། སེམས་ཤུགས་དེ་མ་ཟད་ཆེན་པོ་ཡོད། ཁྱེད་རང་ལ་རེ་བ་བཞི་བཏོན་དང་། ངས་ཁྱེད་རང་གི་རེ་བ་བཞི་སྒྲུབ་ཐུབ་ཀྱི་རེད། ཞེས་བྱས་གསོམ་སྡོང་ལ་ལབ་པ་རེད་ཟེར། དེ་ལབ་དུས་གསོམ་སྡོང་དེ་ལམ་སང་གྲུབ་ཐོབ་དེ་ལ་ཡ་ག་རེ་ཞུས་པ་རེད་ཟེར། བྱས་ན་འགྲིག་ག་གསོམ་སྡོང་། གྲུབ་ཐོབ་ལགས། དེ་འདྲས་ཁྱེད་རང་གིས་ང་ལ་ཕན་ཐོགས་ཀྱི་ཡོད་ན། ང་དུས་རྒྱུན་དུ་ནས་ལོ་མ་སིབ་སིབ་དེའི་འོག་ལ་བསྡད་བསྡད་དུས་ལོ་མ་ཁབ་ཀྱི་རྩེ་སོ་རོ་དེ་འདྲས་གྲི་ནང་བཞིན་དེ་འདྲས་ཡིན་མགྱོགས་དེའི་འོག་ལ་བསྡད་བསྡད་དུས་ཙམ་པ་ལ་ཡ་སེམས་ཅན་འཁོར་མཁན་མི་འདུག་བྱ་བྱིའུ་འཁོར་གྱི་མི་འདུག་དེ་འདྲས་ཡིན་དུས་གྲུབ་ཐོབ་ལགས་ཁྱེད་རང་གིས་ངའི་ལོ་མ་དེ་གས་དེ་ཤིང་སྡོང་གཞན་པ་ནང་བཞིན་སྔོ་ལྗང་ལྗང་ལ་བལྟས་པའི་ལོ་མ་སྙིང་རྗེ་མོ་ཅིག་བཟོ་རོགས་གནང་དང་ཅེས་བྱས་རེ་བ་དང་པོ་དེ་ཞུས་ཡོད་རེད་ཟེར། དེ་ཞུ་དུས་གྲུབ་ཐོབ་ལགས་ཀྱིས་ཡ་འགྲིག་གི་རེད་ཅེས་གྲུབ་ཐོབ་ལགས་ཀྱིས་སྨོན་ལམ་བརྒྱབ་འདུག་བ། སྨོན་ལམ་བརྒྱབ་དུས་ཙམ་པ། སང་ཉིན་ཞོགས་ཀས་དེ་ཤིང་སྡོང་གི་གཉིད་སད་ནས་ཡར་ཐུག་མིག་གདངས་དུས་ཙམ་པ་ཁོ་རང་གི་ལོ་མ་དེ་གས་དེ་སྔོ་ཐིང་ངེ་ཁོ་རང་གི་བསམ་བློའི་ནང་ལ་ཡོད་པ་ནང་བཞིན་སྙིང་རྗེ་མོ་ཆགས་བྱས་བསྡད་ཡོད་རེད་ཟེར། དེ་ཡིན་དུས་ཁོ་སེམས་པ་སྐྱིད་པོ་ཞེ་པོ་བྱུང་བ་རེད་ཟེར། ཨ་ཙི་ད་དེ་འདྲའི་སྐྱིད་པ་ལ་ཅེས་བསྡད་དུས་དེ་འདྲའི་ར་ཅིག་ལ་ཡ། ར་ལུག་འདི་འདྲའི་མང་པོ་ཞེ་པོ་ཅིག་ཡོང་བྱས། ད་ནི་དེ་བ་ལ་ཤིང་སྡོང་གི་ལོ་མ་དེ་གའི་ཆ་ཚང་ལོག་ཟས་བཞག་རེད་ཟེར། ད་ཟས་ཚར་དུས་ཙམ་པ་ལ་ཁོ་སྐམ་པོ་སྐམ་རྐྱང་ཆགས་རོགས། ད་ལོ་མ་ཅིག་མེད་པས་ཤིང་སྡོང་ལོ་མ་ཅིག་མེད་ན་སྙིང་རྗེ་མི་འདུག་ཨ། ཤིང་སྡོང་སྐམ་པོ་ཆགས་འདུག་ཨ། ད་ཤིང་སྡོང་ལ་ལོ་མ་ཅིག་མེད་པ་བྱས་དུས་ཁོ་སེམས་ཞེ་པོ་ཞིག་སྡུག་བྱས། ཨ་ཙི་ད་བྱུང་མ་སོང་བསམ། ད་དེ་རིང་ངས་གྲུབ་ཐོབ་ལ་རེ་བ་གཞན་པ་ཞིག་བཏོན་དགོས་བསམ་པ་རེད་ཟེར། ད་ག་རེ་བྱེད་ཀྱི་ཡིན་པ། ཨོ་ད་ཏག་ཏག་རེད། ངའི་ལོ་མ་དེ་གས་དེ་གསེར་ལ་བསྒྱུར་བཅུག་གི་ཡིན། ཤིང་སྡོང་གཞན་པ་དང་མ་འདྲ་གསེར་གྱི་ལོ་མ་ཡིན་ན་དཔེ་མི་སྲིད་རྫིག་པོ་ཆགས་ཀྱི་རེད་བསམ་བྱས་གྲུབ་ཐོབ་ལགས་ལ་དེ་ཞུས་པ་རེད་ཟེར། ཁོའི་རེ་བ་དེ། དེ་ཞུ་དུས་དེ་རིང་དགོང་དག་དེ་མར་ཉལ། སང་ཉིན་ཞོགས་ཀས་གཉིད་སད་བྱས་ཏོག་ཅིག་ལྟ་དུས་ཡང་ཁོ་རང་གི་ཤིང་སྡོང་གི་ལོ་མ་ཚང་མ་ལོག་པའི་གསེར་ལ་གྱུར་བསྡད་ཡོད་རེད་ཟེར། གསེར་གྱི་འོད་དང་དེ་འདྲས་འཕྲོ་བྱས་དཔེ་སྙིང་རྗེ་མོ་ཆགས་བསྡད་ཡོད་རེད་ས། དེ་ཡིན་དུས་ཙམ་པ་ལ། གང་འཚམ་ཅིག་ནས་མི་དེ་འདྲས་མང་པོ་ཡོང་བྱས་ཨོ་ཀྱེ་ཡི་གེ་གསེར་སྐྱེས་ཤག་ད་ང་ཚོ་རྒྱུ་ཕྱུག་པོ་ཆགས་རེད། གསེར་བརྐོ་ལབ་བྱས་ད་ནི་ཡིན་ན་མི་མང་པོ་ཡོང་བྱས་དེ་གའི་གསེར་དེ་གའི་ཚང་མ་བརྐོས་བྱས་འཁྱེར་ཕྱིན་པ་རེད་ས། ཡང་ལས་ག་རེ་ཆགས་སོང་། ཤིང་སྡོང་གི་ལོ་མ་མེད་པ་སྐམ་པོ་སྐམ་པོ་བྱས་བསྡད་པ་རེད་ས། ཡང་ཁོ་སེམས་ཞེ་པོ་ཅིག་སྡུག་ཨ་ཙི་ད་གསེར་བཟོས་ནས་ལས་ཡོང་གི་མི་འདུག་ལོ་མ་སྙིང་རྗེ་མོ་བཟོས་ནས་ཡོང་གི་མི་འདུག་ད་ག་རེ་བྱེད་དགོས་ན་ཁོ་བསམ་བློ་བཏང་། ཨོ་ཏག་ཏག་རེད། ད་ངའི་ལོ་མ་དེ་ག་དེ་ཤེལ་སྒོ་ལ་བསྒྱུར་ན་མིས་ནི་རྐུ་གི་མ་རེད། ར་གས་ནི་ཟ་གི་མ་རེད། སྙིང་རྗེ་མོ་ནི་ཞེ་པོ་ཅིག་ཡོད་རེད་བསམ། གྲུབ་ཐོབ་ལ་བྱས་བྱས་ཡང་རེ་བ་དེ་ཞུས་པ་རེད་ས། རེ་བ་གསུམ་པ་དེ། དེ་ཞུ་དུས་གྲུབ་ཐོབ་ཀྱིས་འགྲིག་གི་རེད། ལམ་སང་ལམ་སང་སྨོན་ལམ་ཅིག་བརྒྱབ་བཞག་དུས་སང་ཉིན་ཞོགས་ཀས་ཁོ་གཉིད་སད་དུས་ཡང་ལོ་མ་དེ་གའི་ཚང་མ་ལོ་ཤེལ་གྱི་ལོ་མ། ཤེལ་སྒོ་ཟེར་བ་རེད་ད། ཤེལ་སྒོའི་ལོ་མ་སྙིང་རྗེ་མོ་འོད་རྒྱབ་མཁན། ཨ་ནི་རྦད་དེ་ཐུག་ཐུག་བྱས་ཏེ་ཏ་ལང་ཏ་ལང་སྐད་རྒྱག་མཁན་སྙིང་རྗེ་མོ་ཞེ་པོ་ཆགས་བསྡད་རེད་ས། ད་ཁོ་དཔེ་དགའ་པོ་བྱུང་ས། ཡང་ད་ངའི་ལོ་མ་དེ་ད་ར་གས་ཟ་གི་མ་རེད། མིས་རྐུ་གི་མ་རེད། ད་སྐྱིད་པོ་ཞེ་པོ་ཅིག་སྙིང་རྗེ་མོ་དེ་འདྲས་ཡིན་ནོ་བསམ་བསྡད་དུས། དེ་འདྲའི་རེ་ཅིག་ལ་ཡ་ཉིན་གུང་རྒྱབ་ཟིན་འདྲ་ཅིག་སླེབས་དུས་གནམ་གཤིས་དེ་ཅིག་འགྱུར་བ་ཕྱིན་བྱས་གང་འཚམ་ཟིན་ནས་ལྷགས་པ་ཅིག་བཏབ་བཞག་དུས་ཙམ་པ་ཆར་ཅིག་བརྒྱབ་དུས་གང་ཁོའི་ཤིང་ལོ་མ་ཚང་མ་ལོ་ག་རེ་ཤེལ་སྒོའི་ལོ་མ་རེད་བ། ད་ནི་ཤེལ་སྒོའི་ལོ་མ་དེ་ལྷགས་པས་ཅིག་གཡུག་དུས་ཕར་བཏབ་ཚུར་བཏབ་ཐག་བཅད་བྱས་ཚང་མ་ལོ་ཆག་པ་རེད་ས། ལོ་མ་ཚང་མ་ཆག་ད་ཡང་ཤིང་སྡོང་སྐམ་པོ་བྱས་བསྡད་དུས་ཡང་ཁོ་སེམས་སྐྱོ། ཨ་ཙི་ད། མེ་ཏོག་ག་རེ་ཟ་ལོ་མ་སྙིང་རྗེ་མོ་དེ་འདྲས་བཟོས་ནས་ལས་ར་གས་བཞག་གི་མི་འདུག་གསེར་གྱི་ལོ་མ་བཟོས་ནས་ལས་མིས་རྐུ་མ་བརྐུས་ནས་བཞག་གི་མི་འདུག་ད་ཤེལ་སྒོའི་ལོ་མ་བཟོས་ནས་ལས་ལྷགས་པས་བཅད་ཀྱི་འདུག་ད་ང་ག་རེ་བསམ་བློ་བཏང་བྱས། ད་ཡག་ཤོས་འདི་ད་ང་རང་སྔོན་མ་གི་ལོ་མ་ད་ག་རང་རེད་ཤག་ད་གྲུབ་ཐོབ་ལགས་ཐུགས་རྗེ་གཟིགས། ང་སྔོན་མ་གི་ལོ་མ་ད་ག་རང་ལ་བཞག་རོགས་གནང་ཟེར་ལབ་དགོས་སྐྱེས་པ་ས། ག་རེ་ཟེར་ན་རེ་བ་གསུམ་དེ་འཕྲོ་བརླག་ཕྱིན་པ་རེད་བ། ད་རེ་བ་གཅིག་ལས་ཡོད་མ་རེད་བ། དེ་འཕྲོ་བརླག་ཕྱིན་ན་ད་ནི་ཡོང་ཡག་ཡོད་མ་རེད་བ། ད་དེ་ཡིན་དུས་ཁོ་དེ་ལས་ད་སྔོན་མ་དེ་བྱས་ན་ལྟེམ་ཤོས་རེད་ཤག་བསམ་བྱས་ཨ་ནི་སྔོན་མ་ད་ག་རང་བཞག་རོགས་གནང་ཟེར་ལབ་དགོས་སྐྱེས་པ་ས། དེ་ཡིན་དུས་ཨ་ནི་གྲུབ་ཐོབ་ལགས་ཀྱིས་སྨོན་ལམ་ཅིག་བརྒྱབ་བཞག་དུས་སང་ཉིན་ཞོགས་ཀས་དེ་ཏག་ཏག་ཁོ་རང་གི་སྔོན་མ་གི་ལོ་མ་ག་རེ་ཡོད་པ་ནང་བཞིན་དུ་སྐྱེས་བསྡད་པ་རེད་ས། ཞི་འཇམ་པོ་བྱས་སུ་གཅིག་གིས་རྙོག་དྲ་བཤད་མཁན་ཡོད་མ་རེད་ས། ག་གེ་ཡོད་མ་རེད་ས། སྐྱིད་ཤག་བྱས་ཞི་བདེ་བག་ཕེབས་ངང་ནས་བསྡད་པ་རེད་ས། དེ་ཡིན་དུས་ཁོ་དཔེ་སེམས་པ་སྐྱིད་པོ་བྱུང་འདུག་གཞི་ནས་སེམས་ནང་ལ་ཡ་ཨ་ཙི། སྔོན་མ་ནས་ང་དེ་འདྲས་ལོ་མ་ད་ག་རང་རེད་དེ་ལས་དེ་འདྲས་ཀྱི་སྐྱིད་སྣང་དེ་འདྲས་ཚོར་མ་མྱོང་། ད་རེས་དངོས་གནས་དྲང་གནས་སྐྱིད་པོ་ཞེ་པོ་ཅིག་བྱུང་སོང་། ད་ག་རེ་ཟེར་ན། སུ་གཅིག་གིས་རྙོག་དྲ་བཤད་མཁན་ཡོད་མ་རེད། ང་ལ་དཀའ་ངལ་ག་གེ་འཕྲད་ཀྱི་མ་རེད། ད་སྐྱིད་པོ་ཞེ་པོ་ཅིག་འདུག་བྱས་ན་ཁོ་སྔོན་མ་དང་མ་འདྲ་གི་སྐྱིད་སྣང་ཚོར་བ་རེད། འོ་འདི་སྒྲུང་འདི་རེད་ད། ད་སྒྲུང་འདིའི་ཐོག་ནས་ཁྱེད་རང་ཚོ་ནང་དོན་འདི་སྒྲུང་འདིའི་གོ་བ་དེ་ག་རེ་རེད་འདུག་ཁྱེད་རང་ཚོ་དགོངས་པ་ཅིག་བཞེས་བྱས་གསུང་གི་ཡིན་པ། ག་རེ་ཡིན་པ། ཨོ། ད་ལས་ད་རེས་སྒྲུང་འདི་འོ་དེ་འདྲས་བཤད། གཞུག་གུ་ང་ཚོས་སྒྲུང་འདིའི་ནང་དོན་འདི་ཕྱོགས་ཡོངས་ནས་བསམ་བློ་བཏང་བྱས་མཉམ་དུ་ལ་ཡང་ང་ཚོ་མར་ངོ་སྤྲོད་ཞུ་ཡག་བྱས། དེའི་རྗེས་ལ་ཡང་ག་རེ་བྱེད་ཀྱི་རེད་ཟེར་ན། སྒྲུང་འདི་འདྲའི་འདྲ་པོ་འདི་འདྲས་མང་པོ་ཡོད་རེད་བ། ཡིན་ནའི་ང་ཚོ་སྒྲུང་འདི་མི་ལ་བཤད་པ་ལ་དང་པོ་སོ་སོས་ཤེས་དགོས་རེད་བ། སོ་སོས་ཤེས་ཡག་གི་དོན་དག་ལ་ཡི་གེ་སྦྱང་། ཀློག་སྟངས་སྦྱང་། སྒྲུང་ག་རེ་ཡིན་ནའི་ཡག་པོ་ཅིག་ཀློག་ཤེས་དོན་དག་དེ་གའི་གོ་ཚོད་སོང་ན་མི་ལ་འགྲེལ་བཤད་རྒྱག་ཡོང་གི་རེད་བ། དེ་ཡིན་དུས་ད་ལྟ་ང་ཚོ་ད་ལྟ་བཤད་ཚར་བའི་སྒྲུང་འདི་མིང་དང་ཨ་ནི་ཚིག་དང་སྒྲུང་གི་ཨ་ནི་ཡི་གེ་དེ་གའི་ཆ་ཚང་ཀློག་མར་ཀློག་སྟངས་ཤིག་ལབ་ཀྱི་ཡིན་ད། ཡིན་ཟེར། དེའི་རྗེས་ལ་ང་ཚོ་ཨ་ནི་མུ་མཐུད་ནས་སློབ་ཚན་འགྲོ་གི་ཡིན། སྔོན་ལ་ང་ཚོ་དེ་གའི་ཀློག་ཡག་དེ་སྦྱང་གི་ཡིན་ད། ཡིན་ཟེར། ཨོ་ཡ། ད་སློབ་ཕྲུག་ཚོ་དེ་གསན་ཨ། དེ་རིང་ང་ཚོ་ག་རེ་ཟེར་ན་སྒྲུང་། གསོམ་སྡོང་དང་གྲུབ་ཐོབ་ཟེར་ཡག་གི་སྒྲུང་ཅིག་མར་བཤད་ཡག་ཡིན། འདི་མ་བཤད་གོང་དེ་ལ་ཡ་ཁྱེད་རང་ཚོས་ག་རེ་བྱེད་ཀྱི་ཡིན་པ་ཟེར་ན། སློབ་ཚན་འདིའི་ནང་གི་ཚིག་གསར་ཁག་ཁ་ཤས་ཅིག་ཡོད་རེད། དེ་གས་དེ་ཁྱེད་རང་ཚོར་མར་སྔོན་ལ་འགྲེལ་བཤད་བརྒྱབ། དེ་བརྒྱབ་ཚར་བའི་རྗེས་ལ་ང་ཚོ་སློབ་ཚན་གྱི་སྒྲུང་འདི་མར་སྙན་པོ་བྱས་བཤད་ཀྱི་ཡིན་ད། འོ་ཡ་དེ་གསན་ཨ། གྲུབ་ཐོབ་ལབ་དང་པོ་དེ་ལ་ཡ་གྲུབ་ཐོབ། གྲུབ་ཐོབ་ལབ་པ་ཡིན་ན། སྒྲུབ་པ་བརྒྱབ་བསྡད་མཁན་ཟེར་བ་རེད་ད། སྒྲུབ་པ་ཟེར་ན་ག་འདྲས་ཅིག་རེད་ཟེར་བ་རེད། ང་རང་ཚོ་གོ་བདེ་ཤོས་དེ་མར་ལབ་པ་ཡིན་ན་སྒོམ་བརྒྱབ་བྱས་བསྡད་མཁན་རེད་བ། བྲག་ཕུག་དེ་འདྲའི་ནང་ལ་ཡང་སྒོམ་བརྒྱབ་བྱས་བསྡད་མཁན་རིགས་ཡོད་རེད་བ། སྒོམ་བརྒྱབ་དུས་ག་རེ་བྱེད་དགོས་རེད། སེམས་ཀྱི་ནང་ནས་ཨ་ནི་སོ་སོའི་ག་རེ་སྒོམ་ཡག་ཡོད་ནའི་ཅིག་སྒོམ་བྱས་རེད་བ། ཨ་ནི་ད་ག་རང་བསམ་བློ་དེ་ག་ས་ག་ལ་འཁྱམ་མ་བཅུག་བྱས་བསམ་བློ་དེ་ཟིན་བྱས་སེམས་པ་དེ་ཟིན་བྱས་བསྡད་ཀྱི་ཡོད་རེད་བ། འོ་དེ་ཚོ་ལ་སྒོམ་ཟེར་གྱི་ཡོད་རེད་བ། འོ་སྒོམ་རྒྱག་གི་ཡོད་རེད། བྱས་ཙང་འོ་དེ་བྱས་སྒོམ་རྒྱག་མཁན་གྱི་མི་དེ་ལ་ཡ་གྲུབ་ཐོབ་ཟེར་གི་ད། ཁ་སང་གྲུབ་ཐོབ། ད་ ད་དེ་ནས་གསོམ་སྡོང་། གསོམ་སྡོང་ཟེར་ན་ང་ཚོ་དེ་སློབ་དེབ་ཀྱི་ནང་ལོགས་ལ་གཟིགས་དང་། ཤིང་སྡོང་ཞིག་འདུག་ཨ། འོ་དེ་ཤིང་སྡོང་དེ་མིང་ལ་ཡ་གསོམ་སྡོང་ལབ་ཀྱི་ཡོད་རེད། ཤིང་སྡོང་རིགས་མང་པོ་ཡོད་རེད་བ། འོ་དེ་ནང་ནས་གསོམ་སྡོང་ཟེར་ཡ་དེ་རེད་ད། གསོམ་སྡོང་གི་ལོ་མ་དེ་ཁབ་ནང་བཞིན་གྱི་རྩེ་རྣོ་བོ་ཡོད་ཟེར་བ། བྱས་ཙང་། འོ་དེའི་ནང་གི་ལོ་རྒྱུས་དེ་གས་དེ་དེ་འདྲའི་སྒྲུང་མ་བཤད་དུས་ཙམ་པ་ཨ་ནི་དེ་གི་རེད། ཤེས་སོང་། འོ་དེ་གསོམ་སྡོང་ཟེར་དེ་སྡོང་པོ། ཤིང་གི་སྡོང་པོ། གསོམ་ཤིང་གི་སྡོང་པོ་གཅིག་ལ་གསོམ་སྡོང་ཟེར་བྱས། ཤེས་སོང་། འོ་དེ་བྱས། དེ་ནས་ཉི་ཟེར། ཉི་ཟེར་ལབ་ཡིན་ན་ཚིག་འདི་མདོར་བསྡུས་པ་རེད་བ། ཚིག་བསྡུས་དུས། འོ། ཚིག་མར་བཀྲལ་བ་ཡིན་ན་ག་རེ་ཟེར་བ་རེད། ཉི་མའི་འོད་ཟེར། ཉི་མའི་འོད་ཟེར་ལ་ཡ་ཚིག་བསྡུས་བརྒྱབ་བྱས་ཉི་ཟེར་ལབ་བཞག་རེད་བ། ཉི་མའི་འོད་ཟེར་ཚང་མས་ཤེས་ཀྱི་རེད་བ། ནམ་མཁའི་མཐོངས་ཀྱི་ཉི་མ། ཉི་མའི་འོད། རེད་བ། འོད་ཟེར། འོ་དེ་ལ་ཡ་ཨ་ནི་ཉི་ཟེར་ཟེར་ལབ་ཀྱི་ཡོད་ད། དེའི་རྗེས་ལ་ཡ་ཨ་ནི་སང་ཤོག་སང་ཤོག་ལབ་ན་ད་ཕལ་ཆེར་ངས་འགྲེལ་བཤད་མ་བརྒྱབ་ནའི་ཤེས་ཀྱི་རེད་བ། སང་ཤོག་ལབ་ན་ཚིག་བདུན་འགྱུར་རེད་བ། ག་རེ་ལབ་པ་རེད། སང་ཉིན་ཞོགས་པ། སང་ཉིན་ཞོགས་པ་རེད་བ། འོ་དེ་སང་ཤོག་དེ་ནས་དྲིན་ལན། དྲིན་ལན། དྲིན་ལབ་ན་རང་ལ་བཀའ་དྲིན། རང་ལ་རོགས་པ་བྱས་པ་དེ་རང་ལ་བཀའ་དྲིན་བྱས་པ་རེད་བ། ཆེ་ཆུང་ལ་མ་ལྟོས་པའི་གང་ལྟར་བཀའ་དྲིན་གཞན་པ་གིས་རང་ལ་དྲིན་ཞེ་དྲག་བྱེད་ཀྱི་ཡོད་རེད། ཡིན་ནའི་རང་གིས་ཏག་ཏག་ལན་སློག་གི་འདུག་གས། རེད་བ། སོ་སོ་ལ་ཕན་ཐོགས་བྱེད་མཁན་གྱི་མི་དེ། ཨ་ནི་རང་ལ་ཡ་གང་ལྟར་དྲིན་བྱས་པ་རེད་བ། ཕན་ཐོགས་བྱས་པ་ཡིན་ན་ཕན་ཐོགས་བྱས་པ་དེ་དྲིན་བྱས་པ་ཟེར་གྱི་རེད་བ། དེ་དྲིན་དེ་ལ་ཡ་ཕར་ལན་བྱེད་དགོས་རེད་བ། རེད་བ། ལན་མ་བྱས་མིས་ཚུར་ག་ཚོད་ཡག་པོ་བྱས་ནའི་ལས་ཕར་སྣང་མེད་བཏང་བཞག་ན་ཡོང་གི་མ་རེད་བ། ཨ་ནི་བྱེད་མཁན་ཉུང་ཉུང་འགྲོ་གི་རེད་བ། བྱས་ཙང་དེ་ཡིན་དུས་སོ་སོ་ལ་ཚུར་ཡག་པོ་བྱེད་མཁན་ཞིག་འདུག་ན་དེ་ལ་ཕར་རང་འཇགས་ཡག་པོའི་ཐོག་ནས་ཕར་ལན་སློག་ཐུབ་པ་ཡིན་ན་བཀའ་དྲིན་རེད་བ། ལན་གྱིས་སློག་པ་རེད་བ། དྲིན་ལན་འཇལ་བ། བཀའ་དྲིན་ལ་དྲིན་ལན་འཇལ་བ་ཟེར་བ་འདི་དྲིན་ལན་ཟེར་དེ་བྱས།